ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་རིག་འཛིན་ཡིན། ད་དེང་སྐབས་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཚོགས་པ་ཆེ་ཆུང་མ་འདྲ་བ་མང་པོ་ཅིག་ཡོད་པའི་ཁོངས་ནས། གཏོང་ལེན་ཚོགས་པ་དེ་དམིགས་ཡུལ་དང་ལས་དོན་གང་གི་ཆ་ནས་བོད་པའི་ཚོགས་པ་གཞན་དང་མ་འདྲ་བ་ཅིག་ཆགས་ཤག་གཏོང་ལེན་ཚོགས་པས་རྡ་རམ་ས་ལ་ཁུལ་ལ་ཡོད་པའི་རྒྱ་གར་ས་གནས་དབུལ་ཕོངས་ཉམ་ཐག་ཚོའི་བུ་ཕྲུག་ལ་ཤེས་ཡོན་གྱི་གོ་སྐབས་གནང་ཡས་དང་། དེ་མིན་འཕྲོད་བསྟེན་ལྟ་སྐྱོང་གནང་ཡས་ལ་མཚོན་པའི་ལས་དོན་མང་པོ་ཅིག་གཉེར་གནང་གི་འདུག་ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་གྱི་སྐུ་མགྲོན་དེ་གཏོང་ལེན་ཚོགས་པ་དབུ་འཛུགས་གནང་མཁན་སྐུ་ཞབས་འཇམ་དབྱངས་ལགས་ཡིན། སྐུ་ཞབས་འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཞབས་འཇམ་དབྱངས་ལགས། སྐུ་ཞབས་འཇམ་དབྱངས་ལགས་ཀྱིས་གསར་འཛུགས་གནང་བའི་ཚོགས་པ་དེ་མིང་ལ་གཏོང་ལེན་ཞུ་གི་འདུག་ཅིག་གཏོང་ལེན་ཟེར་ན་ང་ཚོས་ག་རེ་གོ་དགོས་ཀྱི་ཡོད་རེད་པས། ཅིག་རྣམ་པ་ཚོས་གསར་འཛུགས་གནང་བའི་ཚོགས་པ་དེ་མིང་ལ་གཏོང་ལེན་ག་རེ་བྱས་ནས་བཞག་གནང་ཡིན་པས། གཏོང་ལེན་ལབ་ཡས་དེ་ད་སྤྱིར་བཏང་བྱས་པ་ན་ད་ཅིག་ནང་ཆོས་ནང་ལོགས་དེ་ད་ཅིག་ང་ཚོས་ཀྱི་འདི་ད་གཏོང་ལེན་ལབ་ཡས་ད་ཅིག་རང་གི་འདི་དགེ་བ་དང་དེ་གང་ཚང་ཕར་གཞན་ལ་བཏང་ཡག་དང་གཞན་གྱི་སྡུག་བསྔལ་ཚུར་ལེན་ཡག་དེ་ད་ང་ཚོས་ཀྱི་འདི་བྱས་ནས་ནི་ད་ཚོགས་པ་དེ་གི་སྤྱིར་བཏང་གི་ད་ཅིག་མི་ལ་ཉམ་ཐག་ལ་རོགས་པ་བྱེད་ཡག་ཡིན་ཙང་དེ་ལ་ད་ཅིག་མིང་དང་མཚུངས་པ་རུ་ཞིག་ཡིན་ཙང་དེ་མིང་འདི་བཏགས་ཡོད་ལགས། ལགས་ལགས་སེ། སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་ཅིག་བོད་མི་ཚོའི་བདེ་སྡུག་ལ་ལྟ་སྐྱོང་བྱེད་མཁན་གྱི་ཚོགས་པ་ཆེ་ཆུང་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་བོད་མི་གཅིག་གིས་རྒྱ་གར་ས་གནས་དབུལ་ཕོངས་མི་མང་ཚོའི་ཆེད་དུ་གསར་འཛུགས་བྱས་པའི་ཚོགས་པ་གཏོང་ལེན་དེ་ཐོག་མ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། སྐུ་ཞབས་ལགས་ལ་བཀའ་འདྲི་ཞུ་ཡས་དེ་འདི་ཡིན། སྐུ་ཞབས་ལགས་ལ་ཅིག་གཏོང་ལེན་གསར་འཛུགས་བྱེད་ཀྱི་བསམ་བློ་དེ་ཐོག་མ་ག་འདྲ་བྱས་ནས་འཁོར་ཡོད་ན། ཨ་ནི་ཅིག་ད་ཚོགས་པ་འདི་འདྲས་ཅིག་རྒྱ་གར་དབུལ་ཕོངས་མི་མང་ཚོའི་ཆེད་དུ་ཚོགས་པ་འདི་འདྲས་ཅིག་བཙུགས་དགོས་ཀྱི་འདུག་དགོངས་ཡས་ཀྱི་ཅིག་བསམ་བློ་དེ་ཐོག་མ་ག་འདྲ་བྱས་ནས་བྱུང་ཡོད་ན། ཤུགས་རྐྱེན་ག་འདྲ་བྱུང་ཡོད་ན། སྐུལ་སློང་སྐུལ་མ་ག་འདྲ་བྱས་ནས་བྱུང་ཡོད་ན། ད་དང་པོ་ཐོག་མ་དེ་ལ་འདི་ང་འདི་རྡ་རམ་ས་ལ་བསྡད་དུས་སྒང་ལ་ཨ་ནི་ཉམ་ཐག་གི་སྤུ་གུ་མང་པོ་ཞེ་པོ་ཅིག་འདི་གད་སྙིགས་སྒྲུག་བསྡད་པ་དང་། ཨ་ནི་གད་སྙིགས་ནང་ལོགས་ནས་ཨ་ནི་ཅིག་བག་ལེབ་དང་ཚལ་རིལ་བུ་དེ་འདྲ་གི་ཨ་ནི་ཐེ་ཚོམ་ཅི་མེད་པའི་ཐོག་ནས་དེ་འདྲ་གི་ཟས་བསྡད་པ་དེ་འདྲ་གི་ངས་མང་པོ་ཞིག་མཐོང་ནས། ཨ་ནི་ཕྱིས་སུ་ངས་ཁོང་ཚོ་ལ་འབྲེལ་བ་བྱས་ནས་དང་པོ་ཉིད་ལ་ངས་ཀྱི་ཅིག་ཁོང་ཚོ་ལ་ད་ཁ་ལག་སྤྲད་ཡ་དང་དེ་འདྲའི་ཐོག་ནས་དེ་བྱས། ཨ་ནི་རྗེས་ལ་ཨ་ནི་ཁོ་རང་ཚོ་གི་ནང་མི་དང་ཨ་ནི་མི་སྒེར་གྱི་དབུལ་ཕོངས་འདིའི་སྒང་ལ་ཡར་སླེབས་བསྡད་པའི་གི་སྤུ་གུ་སྐྱོ་པོ་དེ་གི་དང་མི་སྒེར་ནང་བསྡད་བསྡད་པའི་གི་འདུག་པས་ན། ཨ་ནི་མི་སྒེར་ནང་བསྡད་བསྡད་མཁན་གྱི་སྤུ་གུ་དེ་གི་དེ་ཨ་ནི་ལྡབ་མང་པོ་ཅིག་མར་སྐྱོ་བསྡད་པ་ཅིག་དང་། ཨ་ནི་ཁ་ལག་དང་དེ་འདྲ་གི་རྩ་བ་ཉིད་ནས་རག་གི་མེད་པ་དང་། ཨ་ནི་ཆར་དུས་སྐབས་སུ་ལ་སྤུ་གུ་མང་པོ་ཅིག་ཨ་ནི་གྲོངས་འགྲོ་གི་ཡོད་པ་དེ་འདྲ་ཞིག་ད་ངས་མཐོང་ནས། ཨ་ནི་སེམས་པས་མི་བཟོད་པའི་ཐོག་དེ་ནས་ཨ་ནི་དེ་འདྲ་གི་ཐོག་ནས་ད་ངས་ཀྱི་དེ་འདྲ་གི་ཁོང་ཚོ་ལ་རོགས་པ་བྱེད་ཡ་གི་ལས་དོན་དེ་བརྩམས་པའི་ལས་ཞུ་ཡ་ཡིན་ལགས། ད་དེ་ནས་ང་སྐུ་ཞབས་ལགས་འདི་བཀའ་འདྲི་ཞུ་གི། ཅིག་ད་རྣམ་པ་ཚོའི་དམིགས་ཡུལ་གཙོ་བོ་དེ་རྡ་རམ་ས་ལ་ཁུལ་ལ་ཡོད་པའི་ཉམ་ཐག་མི་མང་ཚོའི་བུ་ཕྲུག་ལ་ལྟ་སྐྱོང་བྱེད། ཤེས་ཡོན་གྱི་གོ་སྐབས་སྤྲད་དང་འཕྲོད་བསྟེན་ལྟ་སྐྱོང་བྱེད་ལ་མཚོན་པའི་ད་ལས་གཞི་མང་པོ་ཅིག་གཉེར་གནང་གི་ཡོད་ས་རེད། དེ་འདྲ་སོང་ཙང་རྣམ་པ་ཚོས་གཏོང་ལེན་ཚོགས་པའི་རྡ་རམ་ས་ལ་ཁུལ་ལ་ཡོད་པའི་ཅིག་ཉམ་ཐག་མི་མང་ཚོ་ལ་རོགས་སྐྱོར་དང་ལྟ་སྐྱོང་ག་རེ་ག་རེ་བྱེད་ཀྱི་ཡོད་ན། ཨ་ནི་ལྟ་སྐྱོང་བྱེད་སྟངས་བྱེད་ལུགས་དེ་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ལགས། ད་གཏོང་ལེན་གྱི་འདི་ང་ཚོའི་ཚོགས་པ་ལ་ཨ་ནི་ལས་ཀ་རྣམ་གྲངས་མ་འདྲ་བ་ཅིག་གསུམ་ཡོད་རེད་བ། ད་ཤེས་ཡོན་དང་འཕྲོད་བསྟེན་དང་ཨ་ནི་འདི་ནུས་སྟོབས་གོང་འཕེལ་གཏོང་ཡག་གི་དེ། ད་འདི་ཤེས་ཡོན་སྡེ་ཚན་ནང་ལོགས་ལ་ཨ་ནི་སྡེ་ཚན་སྣ་ཁ་མ་འདྲ་བ་གསུམ་ཡོད་ནས། ཨ་ནི་སྡེ་ཚན་གཅིག་ནང་ལོགས་ལ་སྤུ་གུ་གི་ཁྱིམ་ཚང་བྱས། ཨ་ནི་ཁྱིམ་ཚང་ནང་ལོགས་ལ་ཨ་ནི་སྤུ་གུ་90ཐམ་པ་གི་མཐུན་རྐྱེན་འདྲ་གི་ད་ཁྱིམ་ཚང་ནང་ཡོང་ཡག་གི་དེ་གོ་སྐབས་དེ་བསྐྲུན་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་དབུལ་ཕོངས་གྲོང་སྡེ་ཁོ་རང་ནང་ལོགས་ལ་ཨ་ནི་སྤུ་གུ་100དང་ལྷག་ཅིག་ལ་ཨ་ནི་ཉིན་རེ་གི་ཞལ་ལག་དང་ཨ་ནི་ཞོགས་ཀས་དང་དགོང་དག་གི་སློབ་སྦྱོང་གི་མཐུན་རྐྱེན་དང་དེ་གང་ཚང་ལོགས་ཀ་ཅིག་བསྐྲུན་དགོས་རེད་ལབ་ཞུ་ཡ་གཅིག་ཡིན་ལགས། ལགས་སེ། ད་ད་ལྟ་སྐུ་ཞབས་ལགས་ཁོང་ལ་དེ་གསུངས་སོང་། གཙོ་བོ་དབུལ་ཕོངས་མི་མང་ཚོ་ལ་དམིགས་ནས་གཏོང་ལེན་ཚོགས་པའི་ལས་གཞི་ཆེ་བ་གསུམ་ཙམ་ཅིག་ལག་བསྟར་གནང་གི་ཡོད་གསུངས་སོང་། འདི་ནང་ལ་ཤེས་ཡོན་དང་འབྲེལ་བ་ཡོད་པའི་ལས་གཞི་འདུག་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ལས་གཞི་འདུག་ཨ་ནི་ཅིག་གི་ནུས་སྟོབས་གོང་འཕེལ་བཏང་ཡ་ལ་སྨན་པའི་ཡང་ལས་གཞི་འདི་འདྲའི་ལག་བསྟར་གནང་གི་ཡོད་ས་རེད། ད་ད་ལྟ་བར་དུ་ད་འདི་ལས་གཞི་ཆེ་བ་གསུམ་གྱི་ནང་ནས་ཅིག་གི་གང་ཆེ་ཤོས་ཟེར་ནས་མི་འདུག་ད་གལ་ཆེ་ཤོས་གཅིག་འདི་ཤེས་ཡོན་དང་འབྲེལ་བའི་ལས་གཞི་དེ་ཆགས་ཀྱི་ཡོད་ས་རེད། ཅིག་ད་ལྟ་བར་དུ་གཏོང་ལེན་ཚོགས་པ་གསར་འཛུགས་གནང་ནས་བྱས་ནས་ད་ལྟ་བར་དུ་དབུལ་ཕོངས་མི་མང་ཚོའི་བུ་ཕྲུག་ག་ཚོད་ཙམ་ཅིག་ལ་རྣམ་པ་ཚོས་ཤེས་ཡོན་གྱི་གོ་སྐབས་གནང་ཐུབ་ཡོད་ན། ད་ཁྱིམ་ཚང་ནང་ལོགས་ལ་སྤུ་གུ་90ལྷག་ཅིག་ལ་ང་ཚོས་ཀྱི་ཤེས་ཡོན་གྱི་གོ་སྐབས་བསྐྲུན་ཡོད་རེད། ཨ་ནི་དབུལ་ཕོངས་གྲོང་སྡེ་ནང་ལོགས་ལ་120ལྷག་ཅིག་ལ་ད་ལྟ་གི་གོ་སྐབས་ད་ག་རང་རག་བསྡད་རེད། སློབ་གྲྭ་འགྲོ་ཡ་དང་དེ་ལའོ། དེ་མིན་གྲོང་སྡེ་ཁོ་རང་ནང་ལ་ཡང་གུར་ནང་ལ་ཅིག་གི་སྤུ་གུ་མང་པོ་ཅིག་ལ་སློབ་ཁྲིད་གནང་ཡ་གི་ལས་གཞི་ཅིག་འདུག་བ། འདི་དབུལ་ཕོངས་གྲོང་སྡེ་ནང་ལོགས་ལ་ཨ་ནི་ཞོགས་ཀས་ཀྱི་སྡེ་ཚན་གཅིག་དང་ཉིན་གུང་གི་སྡེ་ཚན་གཉིས་ལ་ང་ཚོ་གི་གཅིག་སྡེ་ཚན་སྣ་ཁ་མ་འདྲ་བ་གཉིས་བཟོས་བཞག་རེད། ཞོགས་ཀས་ཀྱི་ཕྲུ་གུ་ལོ་5་མ་འདབ་ཀྱི་ཚང་མ་ལོགས་ལ་མར་སྐོང་བཀྲུས། ད་ག་ནང་བཞིན་གྱི་སློབ་གྲྭ་འགྲོ་ཡ་གི་གྲ་སྒྲིག་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་སློབ་སྦྱོང་སྤྲད་ཡ་དང་། ད་ག་ནང་བཞིན་གྱི་ཕ་མ་དང་ཚང་མ་ལོགས་སྐུལ་ལྕག་བྱེད་ཡ་དང་དེ་འདྲ་གི་ཐོག་དེ་ནས་ང་ཚོ་གི་ལས་རིམ་མང་པོ་ཅིག་བྱེད་ཀྱི་ཡོད་རེད། ཉིན་གུང་རྒྱབ་ལ་ཡོད་དེ་ཡོད་གི་འདི། ཨ་ནི་སློབ་གྲྭ་འགྲོ་ཐུབ་པ་དང་། སློབ་གྲྭ་འགྲོ་མ་ཐུབ་པ་གད་སྙིགས་སྒྲུག་དེ་གཉིས་དང་། ད་ག་ནང་བཞིན་གྱི་སློང་ག་རྒྱག་དེ་གཉིས་ཁོང་ཚོ་ཚང་མ་ལོགས་ལ་ཨ་ནི་སློབ་ཁྲིད་ཅིག་བྱེད་ཡག་གི་ད་མེད་པ་ལས་དྲག་ཙམ་ཞིག་དེ་འདྲ་ཡི་གི་དེ་སློབ་ཁྲིད་ཅིག་གནང་དགོས་རེད་ལབ་ཞུ་ཡ་ཡིན། ད་ཁྱོན་བསྡོམས་ཕྲུ་གུ་100་ལྷག་ཅིག་ལ་ད་གཏོང་ལེན་གྱི་ངོས་འདི་ནས་ཤེས་ཡོན་གྱི་ཐོག་ནས་འདི་འདྲ་གི་ད་གོ་སྐབས་གང་ལ་གང་འཚམ་ཅིག་འདི་འདྲ་ཞིག་བསྐྲུན་བསྡད་པ་རེད་ལབ་ཞུ་ཡ་ཡིན། ད་གཏོང་ལེན་ཚོགས་པས་ཅིག་ཡང་དབུལ་ཕོངས་ཉམ་ཐག་གི་བུ་ཕྲུག་ཚོ་ལ་དམིགས་བསལ་གྱི་ཐབས་ལམ་ཅིག་བེད་སྤྱོད་བྱས་ནས་ཤེས་ཡོན་གྱི་གོ་སྐབས་ཟེར་ནས་ཤེས་ཡོན་སློབ་ཁྲིད་གནང་གི་ཡོད་ས་རེད། འདི་ཅིག་ད་སྐུ་ཞབས་ལགས་ཀྱིས་འདི་ཅིག་བཏང་གནང་ཤག་འདི་ཡང་ཅིག་སྐུ་ཞབས་ལགས་ཀྱིས་འདི་ཅིག་ངོ་སྤྲོད་གནང་དང་། རྣམ་པ་ཚོས་དབུལ་ཕོངས་བུ་ཕྲུག་ཚོ་ལ་ཤེས་ཡོན་སྤྲད་ཀྱི་སློབ་གཞི་གི་སྒྲོམ་གཞི་དེ་ཅིག་འགྲེལ་བཤད་ཐུང་ཐུང་ཅིག་བསྐྱོན་གནང་དང་། ཅིག་སློབ་གཞི་གི་སྒྲོམ་གཞི་འདི་བརྒྱུད་ནས་ད་རྣམ་པ་ཚོས་ཅིག་ཕུགས་ཀྱི་དམིགས་ཡུལ་ག་རེ་འདྲ་བོ་ཅིག་འགྲུབ་པའི་གི་འབད་བརྩོན་དང་དམིགས་ཡུལ་ཟིན་གྱི་ཡོད་པས། ལགས། ད་ང་ཚོའི་གི་ཚོགས་པའི་གི་འདས་པའི་ལོ་8་ནང་ལོགས་ལ་ད་སྤུ་གུ་དེ་ག་ལ་སློབ་སྦྱོང་གང་ལ་གང་འཚམ་ཅིག་སྤྲད་ཡོད་རེད། ལྷག་པར་དུ་ཁྱིམ་ཚང་ནང་ཡོད་དེ་གི་སྤུ་གུ་དེ་ག་འདི་ད་སྤྱིར་བཏང་གི་ཁོ་རང་ཚོ་གི་སློབ་གྲྭའི་གི་ད་འཛིན་གྲྭ་ཡར་མར་འགྲོ་ཡ་དང་དེ་འདྲའི་གི་ཐོག་དེ་ནས་ད་སྤུ་གུ་དེ་ག་འདི་དཔེ་མི་སྲིད་ཀྱི་གྲུབ་འབྲས་ཡག་པོ་དང་ཚད་མཐོ་པོ་ཞིག་སླེབས་བསྡད་རེད། ད་ཡིན་ན་ཡང་ད་ང་ཚོས་ཀྱི་ཉམས་ཞིབ་བྱས་ནས་ཨ་ནི་འདི་སློབ་གྲྭའི་གི་ད་འཛིན་གྲྭ་ཡར་འདི་བྱེད་ཡ་མ་གཏོགས་ཀྱི་ད་ཅིག་ཕྱོགས་གཞན་པ་ཁག་ནས་མང་པོ་ཅིག་ཡར་རྒྱས་བཏང་ཡ་དང་དེའི་སྒང་ལ་འཐུས་ཤོར་ཞིག་འགྲོ་གི་འདུག་ད་ང་ཚོའི་ཚོགས་པའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་པ་ན། ད་མི་བཟང་པོ་བཟོ་ཡ་དང་སྤུ་གུ་ཡག་པོ་བཟོ་ཡ་ཅིག་དེ་དམིགས་ཡུལ་དེ་ཡིན་དུས་སྒང་ལ་འདི་ཚོགས་པ་རང་གིས་དེ་ལ་སློབ་སྦྱོང་སྤྲད་ཡ་གི་སྒྲོམ་གཞི་ཅིག་བཟོས་ཡོད་རེད། ད་སྒྲོམ་གཞི་དེའི་ནང་ལོགས་ལ་ཨ་ནི་སྣ་ཁ་མ་འདྲ་བ་ལྔ་ལ་ཚུར་བགོས་ནས་ཨ་ནི་སློབ་གྲྭའི་གི་ཨ་ནི་འཛིན་གྲྭ་བང་རིམ་འགྲོ་ཡ་གི་དེ་ཅིག་བྱས། ད་ག་ནང་བཞིན་གྱི་ཆོས་ལུགས་དང་དེ་འདྲ་གི་ཐོག་ནས་ཨ་ནི་སློབ་ཁྲིད་གནང་ཡ་གཉིས་བྱས། གསུམ་པ་དེ་ལ་ཨ་ནི་སྤྱི་ཚོགས་ཀྱི་དང་དེ་འདྲ་གི་ཐོག་དེ་ནས་ད་ཅིག་སློབ་སྦྱོང་སྤྲད་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་ཚོར་སྣང་དང་ཚོར་བ་དང་དེ་འདྲ་ག་འདྲ་ཅིག་ངོས་འཛིན་བྱེད་དགོས་མེད། ག་འདྲ་དེ་བྱེད་དགོས་མེད། འོ་དེ་གི་ཐོག་ནས་ང་ཚོས་ཀྱི་སློབ་སྦྱོང་གང་ལ་གང་འཚམ་ཅིག་གནང་གི་ཡོད་རེད། ཨ་ནི་ད་ང་ཚོས་ཀྱི་འདི་བཙུགས་ཡ་འགོ་བཙུགས་ནས་བྱས་ནས་ཨ་ནི་སྤུ་གུའི་གི་སྤྱོད་ལམ་དང་ཀུན་སྤྱོད་དང་དེ་འདྲ་གི་ཐོག་དེ་ནས་ཨ་ནི་མང་པོ་ཅིག་འགྱུར་བ་འགྲོ་བསྡད་པ་དང་དེ་འདྲ་གི་ཐོག་ནས་ཅིག་གསལ་པོ་ཅིག་མཐོང་གི་འདུག་ལབ་ཡིན། ལགས་ལགས་སེ། ད་གཏོང་ལེན་ཚོགས་པའི་ངོས་ནས་རྡ་རམ་ས་ལ་རྒྱལ་རྒྱུད་ལ་གཡས་གཡོན་ལ་གནས་སྡོད་བྱེད་མཁན་རྒྱ་གར་དབུལ་ཕོངས་མི་མང་ཚོ་ལ་ཅིག་གི་ཤེས་ཡོན་དང་འཕྲོད་བསྟེན་ད་གང་ཅིའི་ཐོག་ནས་ཅིག་གི་རོགས་རམ་གནང་ནས་ལྟ་སྐྱོང་གནང་ནས་ལོ་10་མ་ཟིན་ཙམ་ཅིག་འགྲོ་གི་ཡོད་ས་རེད། ད་ལོ་10་གི་བརྒྱུད་རིམ་ལ་རྣམ་པ་ཚོས་ཕྱིར་ཤིག་ཅིག་བལྟས་པ་ཡིན་ན། ད་ལྟ་བར་དུ་ས་གནས་མི་མང་ཚོས་ཅིག་གི་རྣམ་པ་ཚོས་ཕྱག་རོགས་གནང་བ། རྣམ་པ་ཚོས་ལས་གཞི་ཁག་ནང་ནས་ཁག་ལ་ཅིག་གི་ཁོ་རང་ཚོ་ཕན་ཐོགས་ཆེ་ཤོས་ག་རེ་བྱུང་བ་ཅིག་ཁོ་ཚོས་གསུང་གི་ཡོད་ན། དེ་མིན་ཡང་ཅིག་རྣམ་པ་ཚོ་ཡང་ཚོགས་པའི་འགན་འཁུར་མཁན་ཅིག་ཡིན་པའི་ཆ་ནས་ཅིག་གི་འདས་པའི་ལོ་ད་10་མ་ཟིན་ཙམ་གྱི་ནང་ལ་གྲུབ་འབྲས་ཆེ་ཤོས་ག་རེ་བྱུང་བ་ཅིག་ངོས་འཛིན་གནང་གི་ཡོད་པས། སྤྱིར་བཏང་གི་ད་ང་ཚོའི་གི་ཚོགས་པའི་གི་འདས་པའི་ལོ་10་ནང་ལོགས་ལ་ཅིག་གྲུབ་འབྲས་རེ་ཞིག་གང་ལ་གང་འཚམ་ཞིག་དང་དེ་འདྲ་གི་མང་པོ་ཞིག་ཐོན་ཡོད་དེ། ཡིན་ནའི་ད་གལ་ཆེ་ཤོས་དང་ཡག་ཤོས་རེ་ཞིག་ད་ཅིག་ཚད་མཐོ་ཤོས་རེ་ཞིག་ག་རེ་བྱུང་ལབ་ན། ཤེས་ཡོན་སྒང་ནས་ད་ང་ཚོས་ཀྱི་ཚད་མཐོ་པོ་ཞེ་པོ་ཅིག་དེ་བྱེད་ཐུབ་པ་རེད། སྔོན་མ་2004་ནང་ལོགས་ལ་ཨ་ནི་དབུལ་ཕོངས་གྲོང་སྡེའི་ནང་ལོགས་ལ་མི་སུ་གཅིག་གིས་ཨ་ནི་སྤུ་གུ་སློབ་གྲྭ་བཏང་གི་མེད་པ་དང་བཏང་ཡག་གི་འདོད་པ་དང་དེ་འདྲ་གི་ཅིག་ཤེས་ཡོན་གྱི་ད་ཅིག་རིན་ཐང་དང་དེ་འདྲ་གི་ཁྱོན་ཧ་གོ་གི་མ་རེད། ད་ད་ལྟ་དེ་གིན་གྱི་གཏོང་ལེན་གྱི་སྐུལ་ལྕག་བྱས་གཏོང་ལེན་གྱི་ལས་གྲྭ་དེ་བཙུགས་ནས་ད་ལྟ་ད་སྤུ་གུ་100་ལྷག་ཅིག་ལ་དེ་འདྲ་གི་ད་ཅིག་དབུལ་ཕོངས་གྲོང་སྡེ་དང་ཁྱིམ་ཚང་དང་དེ་འདྲ་གཉིས་ཀ་བསྡོམས་ནས་100་ལྷག་ཅིག་ལ་དེ་འདྲ་གི་དེ་བྱེད་དགོས་རེད། ད་ལྟ་དབུལ་ཕོངས་གྲོང་སྡེ་ནང་ལོགས་ནས་མི་ཚང་མས་ཀྱི་ད་སྤུ་གུ་སློབ་གྲྭ་བཏང་ཡག་གི་འདོད་པ་དང་ལྷག་པར་དུ་ཁྱིམ་ཚང་ནང་བཅུག་ཡག་གི་ཨ་ནི་འདོད་པ་དང་འབད་བརྩོན་ཞེ་པོ་ཅིག་དེ་འདྲ་དེ་བྱེད་དགོས་རེད། དེ་དང་མཉམ་དུ་ལ་སྤུ་གུ་དེ་གིན་གྱི་ད་ལྟ་དེ་འཛིན་གྲྭ་10་པ་དང་11་པ་དེ་འདྲ་གི་སླེབས་བསྡད་ཀྱི་ཡོད་ཙང་། ད་འདི་ཁོ་རང་ཚོ་གི་མི་ཚེའི་ནང་ལོགས་དང་ཁོ་རང་ཚོ་གི་ད་ཅིག་ནང་མི་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་འཛིན་གྲྭ་10་པ་དང་11་སླེབས་བསྡད་པ་དེ་འདྲ་གི་ཨ་ནི་ཐེངས་མ་དང་པོ་རེ་ཆགས་བསྡད་ཀྱི་ཡོད་ཙང་། ད་འདི་གཏོང་ལེན་གྱི་གྲུབ་འབྲས་ཆེ་ཤོས་ཅིག་དེ་འདྲ་རེད་བསམ་གྱི་འདུག་ལགས། ལགས་ལགས་སེ། ད་སྐུ་ཞབས་ལགས་ཅིག་སྤྱི་བཏང་གི་ཅིག་རོགས་སྐྱོར་ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་འགྲོ་སོང་ཆེན་པོ་ག་ལ་གང་འཚམ་ཅིག་ཡོང་གི་རེད། རྣམ་པ་ཚོས་གཏོང་ལེན་ཚོགས་པ་ཡིན་པ་ཡིན་ན་ལས་གཞི་གཞི་རྒྱ་ཆེན་པོ་མང་པོ་ཅིག་ཕྱག་ལེན་གནང་གི་ཡོད་པ་སོང་ཙང་། ཅིག་རྣམ་པ་ཚོས་ ཚོགས་པའི་འགྲོ་སོང་འདི་ཚོ་ཡང་ཅིག་གཏོང་ལེན་གྱི་ངོས་ནས་ཐབས་ཤེས་ག་འདྲ་ཞིག་གནང་གི་ཡོད་ན། གཏོང་ལེན་ཚོགས་པའི་ལས་གཞི་ཁག་ལ་ད་འགྲོ་སོང་མང་ཆེ་བ་ཞིག་ག་ནས་རག་གི་ཡོད་རེད། གཏོང་ལེན་གྱི་ལས་གྲྭ་གསུམ་གང་འདི་སྤྱི་བཏང་གི་ད་རྩ་བའི་ཐོག་ནས་འགྲོ་སོང་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ང་ཚོ་གི་ཤེས་ཡོན་གྱི་སྡེ་ཚན་དེ་ཨ་ནི་འགྲོ་སོང་གང་ལ་གང་འཚམ་ཆེན་པོ་ཞིག་ཆགས་བསྡད། ད་སྤྱི་བཏང་གི་ང་ཚོ་གི་ད་ཅིག་མི་སྒེར་དང་དེ་འདྲའི་གི་ཐོག་ནས་ཅིག་ཞལ་འདེབས་དང་དེ་འདྲའི་གང་ལ་གང་འཚམ་གྱི་གནང་གི་ཡོད་རེད། ད་ད་ལྟ་བར་ལ་ང་ཚོ་གི་ད་འདི་ཚོགས་པའི་གི་དཔལ་འབྱོར་གྱི་ད་མཐུན་རྐྱེན་རྒྱབ་སྐྱོར་ཤུགས་ཆེ་ཤོས་དེ་ད་སྐུ་སྒེར་ནས་མར་གནང་བསྡད་རེད། ཨ་ནི་སྐུ་སྒེར་ཡིག་ཚང་རང་གིས་མར་དབུལ་ཕོངས་གྲོང་སྡེ་ནང་ཡོད་བསྡད་པའི་གི་ཤེས་ཡོན་གྱི་སྡེ་ཚན་ཁག་ལ་འགྲོ་སོང་གི་ཚང་མ་རེ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཁྱིམ་ཚང་ནང་ཡོད་བསྡད་ཡོད་པའི་སྤུ་གུ་དེ་ཁྱིམ་ཚང་གཅིག་གང་ཟག་གི་ཨ་ནི་སྐུ་སྒེར་ཡིག་ཚང་གིས་རྒྱབ་སྐྱོར་གནང་གི་ཡོད་རེད་ལབ་ཞུ་ཡ་ཡིན། ལགས་ལགས་སེ། ད་ཅིག་རྣམ་པ་ཚོས་ད་ལྟ་བར་དུ་ཅིག་ད་དབུལ་ཕོངས་ཉམ་ཐག་མི་མང་ཚོ་ལ་ཅིག་ལྟ་སྐྱོང་བྱེད་ཡས་དང་རོགས་སྐྱོར་བྱེད་ཡས་ལ་དམིགས་པའི་ལས་གཞི་དེ་ཚོ་ལ་གྲུབ་འབྲས་གང་ལ་གང་འཚམ་ཆེན་པོ་ཅིག་བྱུང་ཡོད་པ་ཅིག་སྐུ་ཞབས་ཀྱིས་གསུངས་སོང་། ཨ་ནི་མང་པོ་ཅིག་གིས་དུས་རྒྱུན་ནས་ཡོངས་གྲགས་གནང་གི་འདུག་འདི་འདྲ་ཡིན་པ་སོང་ཙང་ད་རྡ་རམ་ས་ལ་ཁུལ་ལ་ཅིག་རྒྱ་གར་ས་གནས་དབུལ་ཕོངས་མི་མང་ཚོ་ལ་ལྟ་སྐྱོང་བྱེད་ཡས་ཀྱི་རོགས་སྐྱོར་གྱི་ལས་གཞི་དེ་རྒྱ་གར་གྱི་ས་གནས་གཞན་ཁག་ལ་ཅིག་རྒྱ་སྐྱེད་གནང་ཡས་ཀྱི་འཆར་གཞི་དེ་འདྲ་ཡོད་ན། ད་ཅིག་རྡ་རམ་ས་ལ་ལ་ད་སྐུ་ཞབས་ལགས་ཀྱིས་གསུངས་རེད། ཅིག་དབུལ་ཕོངས་ཀྱི་གྲོང་སྡེ་ཅིག་ཡོད་རེད་གསུངས་རེད། གྲོང་སྡེ་ད་ཨིན་ཇི་ནང་ལ་སི་ལམ་ཞུ་གི་འདུག་ད་དབུལ་ཕོངས་ཀྱི་གྲོང་སྡེ་འདི་འདྲ་བོ་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ད་རྒྱ་གར་གྱི་ས་ཁུལ་མང་ཆེ་ལ་མངའ་སྡེ་མང་ཆེ་ལ་ཡོད་པ་ཅིག་ཆགས་ཀྱི་ཡོད་དུས་ཙམ་པ། རྣམ་པ་ཚོས་ལས་གཞི་དེ་མ་འོངས་པ་ལ་ཡང་རྒྱ་གར་ས་ཁུལ་གཞན་ལ་རྒྱ་སྐྱེད་གནང་ཡ་དང་ས་ཁུལ་གཞན་ལ་གནས་སྡོད་བྱེད་མཁན་མི་མང་ཚོ་ལ་སྙོབ་ཐུབ་པ་གནང་ཡ་གི་ཐབས་ཤེས་དེ་འདྲ་དང་འཆར་གཞི་ཡོད་ན། ལགས། ད་དེ་འཆར་གཞི་ཡོད་རེད། སྤྱིར་བཏང་གི་རྒྱ་གར་ནང་ལོགས་ལ་སྤྱིར་བཏང་གི་དབུལ་ཕོངས་ཀྱི་གྲོང་སྡེ་ནང་བསྡད་མཁན་གྱི་མི་འབོར་དེ་འདྲ་གི་ད་ཅིག་དེ་འདྲ་གི་ད་ཅིག་ས་ཡ་100་ལྷག་ཅིག་དེ་འདྲ་གི་བསྡད་ཀྱི་ཡོད་པའི་གི་དེ་འདྲ་གི་ད་ཅིག་མང་པོ་ཅིག་ཡིག་ཆ་དེ་འདྲ་ནང་མང་པོ་ཅིག་གསལ་བཞག་དེ་ཡིན་དུས་ང་ད་གཏོང་ལེན་གྱི་དམིགས་ཡུལ་དེ་ད་གཙོ་བོ་ད་མི་ག་ཚད་ཀྱི་མང་ཅིག་རོགས་པ་བྱེད་ཐུབ་ཡ་དང་བྱེད་ཐུབ་པ་ཡིན་ན་དེ་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ་དང་འདོད་པ་ཡོད་བསྡད་པ་ཅིག་བྱས། ལྷག་པར་དུ་མི་དེ་གིན་དེ་གིན་ཨ་ནི་མི་མང་ཆེ་བ་གིས་ད་མགོན་མེད་སྐྱབས་མེད་རེད་དེ་འདྲ་ཞིག་ལྷག་བསྡད་ཀྱི་ཡོད་ཙང་། ད་མ་འོངས་པ་ལ་ད་གཏོང་ལེན་གྱི་ལས་གྲྭ་འདི་ད་ལྟ་དེ་རྡ་རམ་ས་ལ་ཡོད་པ་ནང་བཞིན་གྱི་ས་ཆ་གཞན་པ་བཙུགས་ཡ་དང་དེ་འདྲའི་ཐོག་ནས་འདོད་པ་ཤུགས་ཆེན་པོ་ཡོད་པ་གཅིག་བྱས། ཨ་ནི་དེ་དང་མཉམ་དུ་ལ་ང་ཚོའི་གི་ད་འཕྲོད་བསྟེན་གྱི་སྡེ་ཚན་འདི་ཨ་ནི་རྡ་རམ་ས་གཅིག་པུ་མ་ཡིན་པའི་གི་རྫོང་སྣ་ཁ་མ་འདྲ་བ་གསུམ་དང་ཀང་ར་རྫོང་བྱས། ཨུ་ན་རྫོང་བྱས། ཧ་མིར་པུར་རྫོང་བྱས། ད་མི་ཁྱོན་བསྡོམས་ཨ་ནི་3800་ལྷག་ཅིག་ལ་ད་ད་ལྟ་འདི་འཕྲོད་བསྟེན་གྱི་ལྟ་རྟོག་དེ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་དེ་དང་དེ་བཞིན་གྱི་མ་འོངས་པ་ལ་ཤེས་ཡོན་གྱི་ཐོག་དེ་ད་ག་རང་སྤེལ་ཡག་གི་འབད་བརྩོན་བྱེད་དགོས་རེད་ལབ་ཡིན། ལགས་ལགས་སེ། སྐུ་ཞབས་འཇམ་དབྱངས་ལགས། རྣམ་པ་ཚོས་ད་ཚོགས་པ་དེ་ཅིག་གི་ཚོགས་པ་གི་ད་ལྟ་སྐྱོང་བྱེད་ས་ཟེར་ནས་མི་འདུག་རོགས་སྐྱོར་བྱེད་ས་མང་ཆེ་ཅིག་རྡ་རམ་ས་ལ་རྒྱལ་རྒྱུད་རྡ་རམ་ས་ལ་གཡས་གཡོན་ལ་ཡོད་པའི་དབུལ་ཕོངས་མི་མང་ཚོ་ལ་རོགས་པ་གནང་གི་འདུག་ད་ཡིན་པ་ཡིན་ནའི་ཅིག་རྡ་རམ་ས་ལ་ཁུལ་ལ་ཡོད་པའི་དབུལ་ཕོངས་ཉམ་ཐག་དེ་ཚོ་མང་ཆེ་བ་ཅིག་རྡ་རམ་ས་ལ་རང་གི་ས་གནས་ད་རྡ་རམ་ས་ལ་ཟེར་ནས་ཧི་མ་ཅལ་མངའ་སྡེ་གི་ས་གནས་ཡུལ་མི་ཡིན་ས་མ་རེད། ཁོ་ཚོ་ཅིག་ས་གནས་གཞན་པ་ག་ནས་སླེབས་པ་ཡིན་ན། ད་ད་ལྟའི་ཆ་ལ་རྡ་རམ་ས་ལ་དང་ཡང་ཧི་མ་ཅལ་ཁུལ་ལ་དབུལ་ཕོངས་ཀྱི་གྲོང་སྡེ་དེ་འདྲས་ག་ཚོད་ཡོད་ན། ག་ཚོད་ཡོད་ན། འདི་ནང་ལ་མི་འབོར་ག་ཚོད་འགྲོ་གི་ཡོད་རེད། སྤྱིར་བཏང་གི་མི་དེ་གིན་དེ་ཨ་ནི་ར་ཇི་སི་ཐན་དང་ད་ག་ནང་བཞིན་གྱི་ཨ་ནི་བོམ་བེ་གི་མངའ་སྡེ་དང་ཨ་ནི་ད་ག་ནང་བཞིན་གྱི་པན་ཇབ་དང་དེ་འདྲའི་བརྒྱུད་ནས་ཡར་སླེབས་བསྡད་ཡོད་ཀྱི་མི་དེ་འདྲ་ཞིག་རེད། ད་དེ་འདྲའི་འདྲ་པོ་གི་སླེབས་བསྡད་ཡོད་དེ་མངའ་སྡེ་འདིའི་ནང་ལོགས་ལ་སྔོན་མ་གི་2009་ནང་ལོགས་ལ་ང་ཚོས་ཉམས་ཞིབ་བྱེད་དུས་སྒང་ལ་ཨ་ནི་མི་100000་ལྷག་ཙམ་ཞིག་དེ་འདྲ་ཞིག་མངའ་སྡེ་ནང་ལོགས་ལ་དེ་འདྲ་ཞིག་དབུལ་ཕོངས་གྲོང་སྡེ་ནང་དེ་འདྲ་ཞིག་ལྷག་བསྡད་ཀྱི་ཡོད་ས་རེད་ལགས། ལགས་ལགས་སེ། ད་རིང་གི་དྲང་གཉེར་གླེང་མོལ་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་གཏོང་ལེན་ཚོགས་པ་དབུ་འཛུགས་གནང་མཁན་སྐུ་ཞབས་འཇམ་དབྱངས་ལགས་རེད། སྐུ་ཞབས་འཇམ་དབྱངས་ལགས་ཀྱིས་དྲང་གཉེར་གླེང་མོལ་ལས་རིམ་ལ་ཕེབས་ནས་གཏོང་ལེན་ཚོགས་པའི་ལས་གཞི་ཁག་ངོ་སྤྲོད་ཞིབ་ཚགས་པོ་གནང་བ་ལ་སྐུ་ཞབས་ལ་ཐུགས་རྗེ་གནང་ཞུ་གི། ལགས་ཐུགས་རྗེ་གནང་ལགས། ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གཟིགས་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་གནང་ཞུ། བདེ་འཇགས་གོ།